རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་ཡིད་དབང་གྲགས་རྡོ་རྗེ་ཡིན། དེ་རིང་རྣམ་པ་ཚོ་ལ་གཏམ་བཟང་ཅིག་ཞུ་ཡ་ཡོད། དེ་ག་རེ་ཡིན་ལབ་ན། བོད་ཀྱི་གཞས་པ་གྲགས་ཅན་པེམ་སི་ལགས་དང་གཞས་པ་བསྟན་འཛིན་སོང་ཡི་ལགས་གཉིས་ནས་བོད་གཞས་གསར་བ་བོད་ཡིག་ལབ་ཡ་གི་ནི་གཞས་གསར་བ་དཔེ་མི་སྲིད་ཡག་པོ་ཅིག་བཟོས་ཡོད་རེད། གཞས་དེ་ད་དམིགས་ཡུལ་གཙོ་བོ་ག་རེ་རེད་ལབ་ན། ད་བོད་ཀྱི་སྐད་ཡིག་དེ་ཉམས་པ་སླར་གསོ་དང་མ་ཉམས་གོང་འཕེལ། དེ་ནས་གཞོན་སྐྱེས་མང་པོ་ཞིག་སྐད་ཡིག་གི་སྒང་ལ་ད་དོ་སྣང་མང་ཙམ་སླེབས་ཡ་གི་ནི་དེ་འདྲ་གི་བསམ་བློ་དང་ཀུན་སློང་། དེ་ནས་སེམས་ཤུགས་དེ་འདྲ་ཅིག་བྱས་ནས་ཁོ་རང་གཉིས་ཀྱིས་བཟོས་ཡོད་རེད། ཨ་ནི་དེ་ལ་ང་ཚོ་བོད་རིགས་སྤུན་ཟླ་གང་མང་མང་གིས་རྒྱབ་སྐྱོར་དང་ཐུགས་ཁུར། དེ་ནས་གཞས་དེ་ཕན་ཚུན་ལ་བརྒྱུད་སྐུར་མང་ཙམ་གནང་རོགས་གནང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་བསོད་ནམས་སྟོབས་ལྡན་ཡིན། ད་ལན་ངས་འདི་བརྙན་ཐུང་བཟོ་དགོས་པའི་ད་རྒྱུ་མཚན་གཙོ་བོ་འདྲ་བོ་དེ་ད་ལྟ་ང་རང་ཚོ་གི་གཞས་པ་སྐད་གྲགས་ཆེ་པེམ་སི་ལགས་དང་སུང་ཡི་ལགས་ཁོ་རང་གཉིས་ཀྱི་གཞས་སྐད་ཡིག་ཞེས་པའི་གཞས་དེ་མགྱོགས་པོ་འགྲེམས་སྤེལ་གནང་ཡ་ས་རེད། འདི་ཆེད་མངགས་བོད་པ་གི་སྐད་ཡིག་དང་ཨ་ནི་བོད་ཡིག་སྲུང་སྐྱོབ་བྱེད་ཀྱི་ཆེད་དུ་གཞས་དེ་འདྲ་ཞིག་འགྲེམས་སྤེལ་གནང་ཡ་ཟེར། དེ་ལ་ཡང་ཨ་ནི་མི་མང་ཚང་མ་ལོག་གིས་གང་མང་མང་གིས་རྒྱབ་སྐྱོར་གནང་རོགས་གནང་ཞུ་བ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དེ་རིང་གི་བོད་པའི་ལོ་གསར་ལ་ཡང་ང་ཚོའི་བོད་པའི་གཞས་བཏང་མཁན་པེམ་སི་ལགས་དང་བསྟན་འཛིན་སུང་ཡི་ལགས་ཀྱིས་བོད་ཡིག་དང་བོད་སྐད་གལ་ཆེན་པོ་ཡིན་པའི་སྐོར་ལ་ཡང་གཞས་ཅིག་བཏོན་གནང་འདུག་ཨ་ནི་དེ་ལ་ཡང་ང་ཚོ་བོད་པ་ཚང་མས་དགའ་ཚོར་ཡོང་ཡ་དང་གཞས་དེ་དགའ་པོ་གནང་ཡ་དང་ཨ་ནི་བརྒྱུད་སྐུར་གང་མང་མང་ཅིག་གནང་བའི་ངེད་ཀྱི་རེ་བ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཅོ་ཕེམ་སི་དང་སུང་ཡི་ཁོ་རང་གཉིས་ཀྱིས་གླུ་གཞས་གསར་པ་བོད་སྐད་ཟེར་ཡ་ཞིག་བཏོན་གནང་ཉེར་ཤག་འདི་ཡ་ཁྱེད་རང་ཚོས་ཚང་མས་རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་ཁྱེད་རང་རྣམ་པའི་གྲོགས་པོ་དཔའ་དར་ལགས་ཡིན། སྐད་ཡིག་ནི་མི་རིགས་ཤིག་གི་བླ་སྲོག་ཅིག་རེད། མི་ལ་བླ་སྲོག་མེད་ན་ཤི་རྒྱུ་ཉག་གཅིག་དང་མི་རིགས་ལ་བླ་སྲོག་མེད་ན་སྟོང་རྒྱུ་ཉག་གཅིག་རེད། བྱས་ཙང་ང་རང་ཚོའི་ལོ་གསར་གྱི་མཚམས་དེ་ཡ་ཨ་ནི་ང་རང་ཚོའི་གཞས་པ་སྤེན་པ་ཚེ་རིང་ལགས་དང་དེ་བཞིན་བསྟན་འཛིན་སུང་ཡི་ལགས་ཁོ་རང་གཉིས་མཉམ་ལས་འོག་ལ་ཡ་ང་རང་ཚོའི་རྒྱ་ཆེའི་སྤུན་ཟླ་ཚོ་ཡ་གཞས་བོད་སྐད་ཟེར་ཞིག་བཏོན་འདུག་ད་དེ་གཅིག་ངས་གཅིག་ཉན་པས་ན་སྙན་པོ་ཞེ་པོ་བྱུང་ལ། སེམས་ལ་ཟུག་པོ་ཞེ་པོ་བྱུང་། སེམས་འགུལ་ཞེ་པོ་ཐེབས་བྱུང་། བྱས་ཙང་རྣམ་པ་ལྷན་རྒྱས་ལ་ཡང་འོས་སྦྱོར་བྱས་པ་ཡིན། གཞས་དེ་སྙན་པོ་ཞེ་པོ་འདུག་ཨ་ནི་ཁོ་རང་གཉིས་ཀྱིས་གསུང་ཡག་ལ་ཡང་སྐད་ཡིག་ཐད་ལ་ཡང་རྣམ་པ་ལྷན་རྒྱས་ཀྱིས་སྦྱོང་སྤྱོད་སྤེལ་གསུམ་འོ་དེ་འདྲས་ཅིག་གིས་ད་དྲན་སྐུལ་བྱས་བྱས་ང་རང་ཚོའི་རྒྱ་ཆེའི་བོད་རིགས་སྤུན་ཟླ་ཚོ་ཡང་ང་རང་ཚོའི་བོད་སྐད་དང་བོད་ཡིག་ལ་ཡང་ཐོག་གནང་རོགས་གནང་ཟེར་བ། བྱས་ཙང་རྒྱབ་སྐྱོར་ཡོད་ཐག་ཆོད་ཁོ་རང་ཡོད། ང་རས་བྱེད་འདོད་ཡོད་ལ་བྱེད་མཁན་ཡིན་ལ། སྤུན་ཟླ་ཚོས་ལས་གཞས་དེའི་ཐད་ལ་ཡང་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། དེའི་ཐད་ལ་ཡང་ང་རང་ཚོས་སྡུག་ཁུར་ཡོད་པ་གང་ཞིག་ཅིག་ལ་རྒྱུད་ཁུར་ཡང་ཡོད་པ། རྒྱུད་ཁུར་ཡོད་པ་གང་ཞིག་ཅིག་ལ་དགའ་བའི་ལག་ཟུང་ཡང་ཡོད་པ་ཞིག་གནང་རོགས་གནང་། ཐུགས་རྗེ་གནང་། སྤུན་གྲོགས་ཚོ་ཐུགས་སུན་གསོལ། ཐུགས་རྗེ་གནང་། བཀའ་དྲིན་ཆེ། ལྷན་རྒྱས་ཁམས་བཟང་། ང་དབང་དགའ་ཡིན། ད་མགྱོགས་པོ་ཅིག་ཅོ་པེམ་སི་དང་བསྟན་འཛིན་སུང་ཡི་ལགས་ཀྱི་གཞས་གསར་པ་བོད་སྐད་ཟེར་བཏོན་གནང་འདུག་ཨ། ཁྱེད་རང་ཚོས་ཐུགས་མཉེས་པོ་ཡོང་རོགས་གྱིས། དེ་ནས་ཁྱེད་རང་ཚོས་བརྒྱུད་སྐུར་མང་ཙམ་གནང་རོགས་གནང་། ཐུགས་རྗེ་གནང་། བོད་སྐད། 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 ལྷན་རྒྱས་སྐུ་ཁམས་བཟང་། ང་པེམ་སི་ཡིན། ཨ་ནི་ང་དེ་རིང་འདིར་བཅར་བྱས་ལྷན་རྒྱས་ཚོ་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། ང་དང་གཅུང་པོ་བསྟན་འཛིན་སུང་ཡི་གིས་ལྷ་སའི་གཅེན་གཅུང་རོལ་དབྱངས་བཟོ་སྐྲུན་ཁང་བརྒྱུད་བྱས་ན་རང་ཉིད་ཀྱི་མཉམ་ལས་གསུམ་པ་བོད་སྐད་ཞེས་པའི་གླུ་གཞས་ཅིག་ལྷན་རྒྱས་ཚོར་མར་ལོ་གསར་དེ་ཡང་བོད་ལོ་གསར་དེ་ཡང་ཨ་ནི་སྙན་སྒྲོན་ཞུ་ཡ་ཡིན། དེའི་ཐད་ལ་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་རྒན་གཞོན་བར་གསུམ་གྱིས་འདི་ལ་གསན་གཟིགས་ཡོང་བ་དང་དགའ་མོས་ཐུགས་ལ་གཟུགས་པོ་བྱས། ད་དུང་ལྷན་རྒྱས་ཚོ་གང་མང་དགའ་མོས་དང་བརྒྱུད་སྐུར་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད། བོད་སྐད། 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 རྣམ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་བསྟན་འཛིན་སུང་ཡི་ཡིན། ཨ་ནི་ད་རེས་བོད་པའི་ལོ་གསར་ལ་ཡང་ང་དང་ཇོ་ལགས་པེམ་སི་ལགས་ང་གཉིས་ཀྱིས་ཡང་བསྐྱར་གཞས་གསར་པ་བོད་སྐད་ཟེར་ཡ་ཅིག་ལྷན་རྒྱས་ཚོར་ཕུལ་ཡ་ཡིན་པས། ཨ་ནི་ལྷན་རྒྱས་ཚོས་དེ་མཉེས་པོ་ཡོང་བའི་རེ་བ་དང་ཆབས་ཅིག་ལྷན་རྒྱས་ཚོས་དེ་བརྒྱུད་སྐུར་དང་མཉམ་སྤྱོད་གང་མང་མང་གནང་བའི་རེ་བ་ཡོད། ད་ད་རེས་དེ་སྟོན་དགོས་གཙོ་བོ་དམིགས་ཡུལ་ག་རེ་ཡིན་པ་ཞུས་པ་ཡིན་ན། ཨ་ནི་ང་རང་ཚོ་ཚང་མས་བྱ་བ་གྲུ་འདེགས་ངང་ནས་ཨ་ནི་སོ་སོའི་རང་མི་རིགས་ཀྱི་སྐད་ཡིག་དེ་ཡང་དོ་སྣང་དང་སྦྱང་བརྩོན་སྔར་ལས་ལྷག་པ་ཅིག་གནང་རོགས་བྱེད་ཅེས། གནང་རོགས་གནང་ཞེས་ང་ཚོས་འབོད་སྐུལ་ཞུ་ཡ་སོགས་ཅིག་བྱས་ཅིག་ཡིན། ཨ་ནི་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།